སྤྱིར་བཏང་ཨ་མི་རི་ཀའི་སྲིད་འཛིན་ཟུར་པ་ཕལ་ཆེ་བའི་ལས་དུས་རྫོགས་པའི་རྗེས་སུ་སྤྱི་དམངས་ཀྱི་སྣང་ཚུལ་གྱི་ཕྱི་རོལ་དུ་ཞུགས་ཀྱི་ཡོད་ཀྱང་། སྦ་རག་ཨོ་བྷ་མ་ཡིས་སྤྲོ་གསེང་གཏོང་བ་དང་། ཡང་ན་སྦིལ་ཁི་ལིན་ཊོན་དང་ཇོར་ཇི་ཌབ་ལིའུ་བུ་ཤ་རྣམ་གཉིས་ཀྱིས་ཤེས་རིག་སློབ་གཉེར་གྱི་ལས་གཞི་སྒོ་འབྱེད་གནང་བ་སོགས་ཀྱི་གནས་ཚུལ་བྱུང་ཡོད། People are gonna be able to say when they finish this program. སློབ་ཡོན་གྱི་ལས་རིམ་འདི་མཇུག་སྐྱོང་བྱས་པའི་རྗེས་སུ་འགོ་ཁྲིད་ལས་དོན་གྱི་སྐོར་ལ་ཤེས་རྟོགས་རྒྱ་ཆེན་པོ་ཡོང་གི་རེད། འོན་ཀྱང་ཌོ་ནལ་ཏྲམ་ནི་སྲིད་འཛིན་གཞན་དང་མི་འདྲ་བ་ཞིག་ཡིན་པ་དང་། ཁོང་གིས་ད་ལྟ་ཡང་སྲིད་འཛིན་ཇོ་བྷའི་ཌེན་ལ་སྐྱོན་བརྗོད་མུ་མཐུད་བྱེད་བཞིན་པ་དང་། སྲིད་འཛིན་འོས་བསྡུའི་སྐོར་ལ་གཏམ་བཤད་འདྲ་མིན་ཞིག་མུ་མཐུད་གནང་གི་ཡོད་པ་རེད། As far as I'm concerned, we already have. དེའི་བར་ན་རྙིང་ལུགས་སྲིད་དོན་ཚོགས་པའི་ཚོགས་ཆེན་གྱི་ནང་ལ་མང་ཚོགས་ཀྱི་བསམ་ཚུལ་བསྡུ་ལེན་བྱས་པའི་ནང་ལ། ཕྱི་ལོ་2024སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མིའི་ཐོག་ལ་འོས་བསྡུ་བྱས་པའི་སྐབས་དེར། བརྒྱ་ཆ་70ཐམ་པས་ཌོ་ནལ་ཏྲམ་ལ་རྒྱབ་སྐྱོར་བྱས་ཡོད་པ་རེད། ཁོང་རང་གིས་ཀྱང་འབྱུང་འགྱུར་བསྐྱར་དུ་སྲིད་འཛིན་འོས་མིར་འགྲན་ཞུགས་བྱེད་སྲིད་པའི་སྔོན་བརྡ་ཞིག་བཏང་ཡོད་པ་རེད། A Republican president. སྤྱི་མཐུན་ཚོགས་པའི་སྲིད་འཛིན་ཞིག་གིས་རྒྱལ་ཁའི་ངང་ནས་སྲིད་འཛིན་ཕོ་བྲང་དུ་ཕྱིར་ལོག་གནང་གི་རེད། དེ་སུ་ཡིན་མིན་ངས་བརྗོད་མི་ཐུབ། That will be. འོན་ཀྱང་ཌོ་ནལ་ཏྲམ་གྱིས་དེ་ལྟར་བྱེད་ཐུབ་མིན་དེ་ནི་ཕྱི་ལོ་2022ཀྱི་ནང་ལ་གྲོས་ཚོགས་ཀྱི་བར་མའི་འོས་བསྡུ་དེ་དག་གི་ནང་ལ་ཌོ་ནལ་ཏྲམ་གྱིས་རྒྱབ་སྐྱོར་བྱས་པའི་འོས་མི་དེ་དག་ལ་རྒྱལ་ཁ་ཐོབ་མིན་ལ་རག་ལས་རྒྱུ་ཡིན་པ་རེད། Trump still retains a very solid core. ཌོ་ནལ་ཏྲམ་ལ་ད་ལྟ་ཡང་སྤྱི་མཐུན་ཚོགས་པའི་ནང་ཁོངས་ནས་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་མུས་རེད། ཡིན་ན་ཡང་རྒྱབ་སྐྱོར་འདི་དག་གིས་སྲིད་འཛིན་འོས་བསྡུའི་ནང་ལ་རྒྱལ་ཁ་ཐོབ་རྒྱུར་ཕན་ཐོགས་ཡོང་མིན་ཁག་པོ་རེད། སྤྱི་མཐུན་ཚོགས་པའི་འོས་མི་ལ་འདེམས་ཐོན་ཡང་ཡོང་སྲིད་པ་རེད། སྤྱི་མཐུན་ཚོགས་པའི་འཐུས་མི་མང་པོ་ཞིག་གིས་ཌོ་ནལ་ཏྲམ་ལ་འབྲེལ་བ་བྱེད་རྒྱུར་དོགས་ཟོན་བྱེད་ཀྱི་ཡོད་ཀྱང་། ཉུང་ཤས་ཤིག་གིས་ཌོ་ནལ་ཏྲམ་ལ་ཐད་ཀར་ཁ་གཏད་བཅར་འདོད་ཡོད་མ་རེད། Why? འོན་ཀྱང་ཌོ་ནལ་ཏྲམ་ལ་ཐད་ཀར་ཁ་གཏད་བཅར་མཁན་ཚོ་ལ་གནོད་སྐྱོན་ཡང་ཡོང་གི་ཡོད་པས། དཔེར་ན། སྤྱི་མཐུན་ཚོགས་པའི་གྲོས་ཚོགས་འོག་མའི་འགོ་ཁྲིད་ལྕམ་ལིས་ཆེ་ནི་ཡིས་ཌོ་ནལ་ཏྲམ་གྱི་འོས་བསྡུའི་སྐོར་ལ་རྩོད་གཞི་འདི་དག་ལ་རྒྱབ་སྐྱོར་མ་གནང་བའི་རྐྱེན་གྱིས། ལིས་ཆེ་ནི་འགོ་ཁྲིད་ཀྱི་གོ་གནས་ནས་ཕྱིར་འབུད་བཏང་ཡོད་པ་རེད། We cannot be dragged. ང་ཚོས་སྲིད་འཛིན་ཟུར་པ་ཞིག་གི་རྫུན་གཏམ་གྱི་རྗེས་འབྲང་བྱས་ཏེ་ཕྱིར་བཤིག་བརྒྱབ་ཐུབ་ཀྱི་མ་རེད། ཌོ་ནལ་ཏྲམ་གྱི་ཐོག་ལ་ཁྲིམས་འགལ་གྱི་གྱོད་གཞི་དང་མིང་ཆའི་རྙོག་གླེང་ཡོད་མིན་ལ་མ་ལྟོས་པར། ཁོང་ལ་དབང་ཤུགས་གང་འཚམ་ཞིག་ཡོད་མུས་ཡིན་པ་དང་། ཏྲམ་སྒེར་གྱི་བཟོ་ཚོང་སྒྲིག་འཛུགས་འདིའི་ཐོག་ལ་གཡོ་ཟོལ་དང་ཁྲིམས་འགལ་གྱི་ལས་དོན་བྱས་པའི་དོགས་གཞིའི་འོག་ལ་ཁྲིམས་ཉེས་གྱོད་འཛུགས་ཀྱི་དྲི་ཞིབ་ཡང་མུ་མཐུད་བྱེད་བཞིན་པ་རེད། འོན་ཀྱང་ཌོ་ནལ་ཏྲམ་གྱི་ཁྲིམས་རྩོད་པ་ཨེ་ལན་ཧྥ་ཏི་ཧྥ་སི་གིས་ཏྲམ་གྱི་ཐོག་ལ་ཁྲིམས་འཛུགས་གྱོད་གཞི་འདི་དག་ནི་སྲིད་དོན་གྱི་རྒྱུ་མཚན་ལ་བརྟེན་ནས་ཡིན་པའི་རྩོད་གླེང་བྱེད་ཀྱི་ཡོད་པ་རེད། I think in 244 years. ལོ་ངོ་244ལོ་རྒྱུས་ཀྱི་ནང་ལ། སྒེར་གྱི་ཁྲིམས་ཞིབ་པ་ཞིག་གིས་ཨ་མི་རི་ཀའི་སྲིད་འཛིན་ཟུར་པ་ཞིག་དང་ཁོང་གི་ལས་བྱེད་རྣམས་དང་སྒེར་གྱི་སྒྲིག་འཛུགས་ཀྱི་ཐོག་ལ་ཁྲིམས་འཛུགས་བྱས་པ་ད་རེས་ཐེངས་དང་པོ་རེད། འདི་ནི་ཚད་ལས་བརྒལ་བའི་གནས་ཚུལ་ཞིག་རེད། མཐའ་དོན་དུ་ཨ་མི་རི་ཀའི་མི་མང་རྣམས་ད་ལྟ་ཡང་འདི་ལོ་ཨ་མི་རི་ཀའི་གྲོས་ཚོགས་ཁང་ཆེན་གྱི་ཐོག་ལ་དྲག་རྒོལ་གྱི་གནས་ཚུལ་ཚབས་ཆེན་ཞིག་གི་བྱུང་བ་དེའི་ཤུགས་རྐྱེན་ལ་གདོང་ལེན་བྱེད་བཞིན་པའི་སྐབས་འདིར། དེབ་གསར་པ་ཞིག་ཐོན་པའི་ནང་ལ་གནས་ཚུལ་ཐེར་འདོན་བྱུང་གསལ་ལྟར་ན། ཌོ་ནལ་ཏྲམ་གྱིས་སྔ་ལོ་2020ཐམ་པའི་འོས་འདེམས་ཀྱི་ནང་ལ་ཕམ་ཉེས་བྱུང་བའི་རྗེས་སུ། དྲག་ཤུགས་ཀྱིས་སྲིད་དབང་བཙན་འཕྲོག་བྱེད་སྲིད་པའི་ཉེན་ཁའི་བློ་འཚབ་ཆེན་པོ་བྱུང་བའི་རྐྱེན་གྱིས། སྐབས་དེར་དྲག་པོའི་དབུ་ཁྲིད་ཚོས་ཉེན་ཁ་དེ་འགོག་ཐབས་གནང་ཐུབ་ཡོད་པ་རེད།